བོད་མི་མང་སྤྱི་འཐུས་དགེ་བཤེས་དབང་ཆེན་ལགས་ནས་གསུང་བཤད་གནང་རྒྱུ། Знаешь, что может включить на тебя? གུས་ཤིང་བརྩེ་བའི་རི་ཀོན་མཁན་རིན་པོ་ཆེ་དང་། དགེ་འདུན་རྣམ་པ། དེ་ག་ནང་བཞིན་དེ་ཕྱག་སྦྲེལ་སྤྱི་འཐུས་དབང་པོ་བཀྲས་མཐོང་ལགས་དང་། ཨ་ནི་སྤྱི་ཟུར་རྣམ་པ་བཅས། དེ་ནས་དེ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དྭགས་པོ་བསོད་ནམས་ལགས་དང་། དེ་བྱས་དེ་ནས་རང་གཞུང་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་ལས་བྱེད་རྣམ་པ་ཚང་མ་བཅས་བྱས། དེ་རིང་དེ་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་མི་མང་ཚང་མ་ལོག་ལ་དེ་རིང་དངོས་གནས་ཉི་མ་སྐལ་བཟང་གི་ཉིན་མོ་ཞིག་ཡིན་པ་རེད། དེ་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་དེ་སྲུང་བརྩི་བྱེད་གར་སླེབས་པ་རེད། ང་ཚོ་ཚང་མ་ལོག་དེ། དེ་ཡིན་དུས་ག་ནས་ད་འཁྲུངས་སྐར་འདི་དེ་གའི་མང་པོ་གསུངས་ཚར་བ་རེད། ད་མང་པོ་བཤད་མ་དགོས་ཐོག་ནས་དམིགས་བསལ་ཡང་ང་དེ་སྦར་སེ་ལོ་ན་ནས་དེ་སླེབས་པ་ཡིན་དུས་ག་ནས་ཅིག་མ་ལབ་ནས་འགྲིག་གི་མི་འདུག་ཨ་ནི་ཡང་དེ་སླེབས་བྱས་ཚིག་ཁ་ཤས་ཅིག་ཞུ་ཡས་གོ་སྐབས་གནང་བ་ནང་བཞིན་གྱི་ཞིག་ཞུ་ན་བསམ་པ་རེད། ད་དེ་གཙོ་བོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་ཚང་མས་གསུང་གི་ཡོད་རེད། བསམ་གྱི་ཡོད་རེད། བསམ་པ་དང་གསུངས་པ་གཅིག་པོ་གིས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། ང་ཚོ་བོད་པ་ཡིན་པའི་ཆ་ནས་ང་རང་ཚོ་ལས་འགན་ཅིག་ཡོད་རེད། ང་རང་ཚོ་གི་དངོས་གནས་ཅིག་ད་ལྟ་དེ་སུད་སི་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་སུད་སི་རྒྱལ་ཁབ་ནང་ལ་བོད་པ་དེ་ག་འདྲ་བོ་ཅིག་སྟོང་ཕྲག་མང་པོ་ཞིག་སླེབས་བྱས་དེ་འདྲའི་དགའ་དགའ་སྐྱིད་སྐྱིད་གནང་གི་ཡོད་རེད། དེ་སླེབས་ཐུབ་པ་དང་ཨ་ནི་དེ་བསྡད་ཆོག་པ་བསྡད་ཐུབ་པ་ཨ་ནི་དེ་འདྲའི་གི་ང་ཚོས་དགའ་དགའ་སྐྱིད་སྐྱིད་གནང་ཐུབ་པ་དེ་ག་རེ་བྱས་ནས་ཡོང་བ་རེད་ཟེར་ན། ང་རང་ཚོ་མི་སྒེར་པ་སོ་སོ་གིས་འཇོན་བཞག་པ་དེ་འདྲ་མ་རེད། ང་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་མི་གཅིག་ལ་བརྟེན་ཏེ་འཛམ་བུ་གླིང་ཡོངས་ཀྱི་དོ་ཁུར་དང་ཁོང་ལ་རྩིས་བྱས་ང་ཚོ་བོད་པ་ཟེར་མཁན་དེ་ལ་དམིགས་བསལ་གྱི་ཨ་ནི་ག་སུ་རེད་ད། སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཆགས་པ་རེད། དེ་ཡིན་དུས་ག་ནས་ང་ཚོ་ད་སུད་སི་ལ་བོད་པ་སྟོང་ཕྲག་མང་པོ་ཞིག་སླེབས་པ་དེ་ང་ཚོ་ད་བཀའ་དྲིན་དེ་བརྗེད་རྒྱུ་ཡོད་མ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ང་ཚོ་ད་ཁོང་གི་བཀའ་དྲིན་ཡར་ཞུ་དགོས་ཀྱི་ཡོད་ན་ཚར་ཡ་ཡོད་མ་རེད། གསང་བ་གསུམ་གྱི་ཐོག་ནས་མཛད་པ་འཕྲིན་ལས་རྒྱས་དང་རྒྱས་བཞིན་པ་རེད། ད་ང་ཚོ་ཚང་མ་ལོ་ད་མི་ག་ཚོད་ཅིག་ཉན་གྱི་ཡོད་ན་གང་ཞིག་དེ་ད་ཡིན་ན་ངས་འདི་ལ་ཞུ་གི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དངོས་གནས་བཀའ་དྲིན་ཆེན་པོ་འདི་ག་རེ་ཟེར་ན་ང་ཚོ་ད་ལྟ་འཛམ་བུ་གླིང་ནང་ལ་ང་ཚོ་བོད་པ་ཡིན། བོད་ཀྱི་རིག་གཞུང་བོད་ཀྱི་ཆོས་བྱས་བྱས་ངོམ་བྱས་མགོ་བཀྱག་བཀྱག་བྱས་བྱས་འགྲོ་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེ་ཁོང་ཉག་གཅིག་ལ་བརྟེན་བྱས་ང་ཚོ་ད་ལྟ་ཅིག་དེ་འདྲ་ཡོང་གི་ཡོད་རེད། ད་མ་འོངས་པ་ཡིན་པ་ཡིན་ན་ང་ཚོ་བོད་པ་ཟེར་དུས་ང་ནས་འཛམ་བུ་གླིང་ནང་ལ་བརླག་གི་མ་རེད། བོད་ཀྱི་རིག་གཞུང་འདི་བརླག་གི་མ་རེད། བརླག་ཐུབ་ཀྱི་མ་རེད། གང་རེད་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ཡོད་རེད་དེ་ད་ལྟ་ཡིན་ནའི་སྐུ་ངལ་འཛེམས་མེད་ཐོག་ནས་ང་ཚོ་དེ་ག་འདྲ་བོ་ཆེ་དངོས་གནས་འཛམ་བུ་གླིང་ལ་སྐོར་སྐྱོད་གནང་། ཁོང་གིས་ད་དངོས་གནས་སྐུ་ངལ་ལ་མ་འཛེམས་པ་བྱས་རྗེས་བོད་ཀྱི་རྩ་དོན་ཆེད་དུ་ཕེབས། འདི་འདྲ་གནང་གི་ཡོད་རེད། དེ་ཡིན་དུས་ང་ནས་ད་ལྟ་ང་རང་ཚོའི་ངོས་ནས་ད་ག་རེ་རེད། བརྟན་བཞུགས་ཕུལ་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་ཕུལ་གྱི་ཡོད་རེད། ཚོགས་པ་སྐྱིད་སྡུག་ཁག་གིས་ཕུལ་གྱི་ཡོད་རེད། ཡིན་ན་ཡང་བརྟན་བཞུགས་ཡག་ཤོས་དེ་ག་རེ་རེད་ཟེར་ན་ང་ཚོ་ད་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་རེད། དེ་ག་ནང་བཞིན་ང་ཚོ་བོད་པ་ཚང་མ་ལོ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་སྐྱབས་བཅོལ་ལ་སླེབས་རྗེས་སྔ་མོ་བྱུང་མ་མྱོང་བ་ཅིག་ང་ཚོ་དམངས་གཙོའི་ཅིག་གི་ད་ཡང་དག་པ་ཅིག་གནང་ཡོད་རེད། དམངས་གཙོ། དེའི་སྒང་ལ་ང་ཚོ་ད་ཆོལ་ཁ་ཆོས་ལུགས་རིས་མེད་ཐོག་ནས་དངོས་གནས་ང་ཚོ་ཚང་མ་ལོ་འཆམ་མཐུན་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་ནང་ལ་བསྡད་ཐུབ་པ་དང་ང་རང་ཚོ་བགྲོ་གླེང་བྱེད་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་ཆོལ་ཁ་ཆོས་ལུགས་ཐོག་ནས་རྙོག་དྲ་མེད་པ། ཨ་ནི་རིས་མེད་ཡིན་པ། དེའི་ཐོག་ནས་ཨ་ནི་དམངས་གཙོའི་ལམ་ཡང་དག་པ་ཞིག་འགྲོ་གི་ཡོད་པ་ང་ཚོ་ཚང་མ་ལོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་ནང་བཞིན་གྱི་ད་མང་པོ་ཅིག་ཞུ་མ་དགོས་ཟེར་ན་ཡང་ཡང་ཐོན་ཡོང་གི་འདུག་དེ་ཡིན་དུས་ག་ནས་ད་དེང་སང་ཆ་བཞག་པ་ཡིན་ན་ཡང་། སྔ་མོ་ཁྱོན་ནས་ཡོང་མ་མྱོང་མཁན། ཨ་ནི་དགེ་བཤེས་བཏང་ཡས་ཡོད་པ་དེ་ཚོ་ཚང་མ་ལོ། ད་དངོས་གནས་གསར་གཏོད་རེད་བ། གསར་གཏོད། རྒྱལ་བ་རིན་པོ་ཆེ་རང་གིས་དངོས་གནས་དགོངས་པ་བཞེས་བྱས་ཨ་ནི་དགེ་བཤེས་བཏང་ཡས་ཡོད་པ། ཨ་ནི་ཕོ་མོ་འདྲ་མཉམ་ཡོད་པ་དེ་ཚོ་ཚང་མ་ལོ། དངོས་གནས་ཅིག་གིས་རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་ང་རང་ཚོ་སྙིང་ལ་བཅངས་བྱས། ད་ལྟ་དེ་རིང་ང་ཚོ་རུག་རུག་བྱས་ཏེ། ད་སྐུ་ཚེ་ཞབས་པད་བརྟན་པ་ཅིག་ང་རང་ཚོ་དངོས་གནས་ཉིན་དེ་རིང་གཅིག་པོ་མ་རེད། འཁྲུངས་སྐར་ཉིན་ལ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་བྱས་སྨོན་ལམ་རྒྱག་ཡས་ཅིག་མ་རེད། དུས་ནས་དུས་དུ་ཉི་མ་རྟག་པར་རེ་བཞིན་ང་རང་ཚོ་ཡག་པོ་ཡོང་ཡས། བོད་པའི་གི་རྩ་དོན་སྒྲུབ་ཡས་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་མ་བརྟན་ལ་རག་ལས་ཀྱི་ཡོད་པ་ཡིན་དུས་ག་ནས་ང་ཚོ་དངོས་གནས་ཅིག་གི་ཉིན་མཚན་དུས་རྟག་ཏུ་ལ་ཨ་ནི་སྨོན་ལམ་རྒྱབ་ཡས་དང་ཨ་ནི་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་བོད་པ་ཚང་མ་ལོ་ང་རང་ཚོ་ལས་འགན་སྒྲུབ་ཡས་འདི་གལ་ཆེན་པོ་རེད། ལས་འགན་རྡོག་རྩ་གཅིག་སྒྲིལ་བྱས་ཏེ་ད་གིན་དུ་ཞུས་པ་ནང་བཞིན་རེད། ད་བོད་མིའི་སྒྲིག་འཛུགས་འདི་ལ་ང་ཚོས་དངོས་གནས་ཅིག་ཆ་འཇོག་བྱས་ཏེ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་གིས་མ་བརྩིས་ན་སུས་བརྩི་གི་རེད། དེ་ཡིན་དུས་ང་རང་ཚོ་གཞུང་འདི་མི་མང་གིས་བརྩི་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བོད་པ་ཚང་མ་ལ་ད་ལྟ་ཡག་ཐག་ཆོད་རེད། སུད་སི་བཞུགས་མཁན་བོད་པ་ཚོ་ལ་ཡག་ཐག་ཆོད་རེད། ཕྱི་རྒྱལ་ཡོད་མཁན་བོད་པ་ཡག་ཐག་ཆོད་རེད། ད་བོད་པ་མང་རུ་མང་རུ་འགྲོ་གི་རེད། ཕྱི་རྒྱལ་ལ་སླེབས་བསྡད་མཁན་སུད་སི་ལ་མང་རུ་མང་དུ་ཉུང་རུ་འགྲོ་གི་མ་རེད། འདི་ཚོ་ཡིན་དུས་ག་ནས་ད་མང་རུ་འགྲོ་བའི་ག་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དེ་ཤུགས་ཆེ་རུ་འགྲོ་ཡ་དང་ཆོལ་ཁ་ཆོས་ལུགས་ཀྱི་ལུང་ཚན་དེ་ཚོ་ཨ་ནི་ཤུགས་ཆུང་རུ་འགྲོ་ཡ། ཚང་མ་ལོ་ཕྱར་བ་མཉམ་རུབ་བྱས་བྱས་བོད་ཀྱི་རྩ་དོན་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ག་ཚོད་རེད། བསམ་དོན་འགྲུབ་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་པ། ཨ་ནི་བོད་མིའི་སྒྲིག་འཛུགས་དངོས་གནས་ཀྱི་སྔར་ལས་དར་ཞིང་རྒྱས་པ་ཡོང་ཡ་གི་ང་རང་ཚོ་ཚང་མ་ལོ་ཨ་ནི་ཚང་མ་ལོ་ཧུར་ཐག་འབད་ཐག་དང་སེམས་ཤུགས་ཡོད་རེད། སེམས་ཤུགས་གང་ཐོན་ཡིན་ན་ཡང་མུ་མཐུད་དེ་སེམས་ཤུགས་གནང་རོགས་གནང་ཞུ་བ་ཡིན། དེ་བྱས་ནས་ད་ནི་ང་དེ་བལྟས་པའི་ཞོར་ལ་ཨ་ནི་ཚིག་ཁ་ཤས་ཞུས་པ་ཡིན། ཨ་ཚང་མ་ལོ་དངོས་གནས་ཅིག་ཉན་མཁན་ཚང་མ་ལོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་མ་ཉན་མཁན་ཚོ་ཚོ་ཡིན་མིན་ན་ཡང་ཨ་གནད་འགག་ཡོད་མ་རེད། ཨ་ནི་དེ་ལས་བྱས་ཨ་མ་ཉན་པ་ཡིན་ན་དེ་བྱས་ཡོད་མ་རེད། ད་གིན་དེ་སྔོན་ལ་ཨ་ནི་ཅིག་གི་བཀའ་ཤག་གི་གསུང་འཕྲིན་ཀློག་པ་རེད། ག་ཚོད་ག་འདྲས་དངོས་གནས་གཏིང་ཟབ་པོ་ཞེ་དྲག་རེད། དེ་ཡིན་དུས་ག་ནས་ཨ་ནི་ད་ནང་བཞིན་མཁན་རིན་པོ་ཆེ་གིས་བཀའ་སློབ་གནང་བ་རེད། དོན་གཅོད་ཀྱིས་བཀའ་སློབ་གནང་བ་རེད། དེ་ཡིན་དུས་ག་ནས་ད་ཁོ་རང་ཚོ་གི་བཀའ་སློབ་ལ་ཡག་པོ་བྱས་མ་གསན་པ་ཡིན་ན་ད་ངས་ཀྱིས་བཤད་པ་དེ་ཉན་མཁན་ག་འདྲ་ཡིན་ན་དེ་བྱས་ཏེ་ངས་ང་རང་སྙིང་ཐག་པ་ནས་ཞུས་པ་ཡིན། ཚང་མ་ལོ་དངོས་གནས་ཐུགས་ཅག་གནང་རོགས་གནང་། ཨ་ནི་ང་ཚོ་གི་བོད་ཀྱི་རྩ་དོན་བདེན་མཐའ་མྱུར་དུ་གསལ་བ་དང་རྒྱལ་བ་རིན་པོ་ཆེ་ཨ་ནི་མགྱོགས་མྱུར་བོད་ལ་ཆིབས་བསྒྱུར་གནང་ཐུབ་པའི་གི་ཨ་ནི་བསྔོ་བ་དང་སྨོན་ལམ་བྱེད་བྱེད་འདུག་ཟེར་ཡིན། ཨ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། དེ་རྗེས་ལ་ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་ནས་གསུང་བཤད་གནང་དོན། Die nächste Ansprache ist von སྤྱི་འཐུས་བཀྲས་མཐོང་དབང་པོ་ལགས། Sehr verehrte Anwesende, sehr verehrte Anwesende, lassen Sie mich zunächst ein paar Worte auf Tibetisch sprechen. Anschließend werde ich mich an Sie wenden an diesem heißen Nachmittag. ད་ལྟ་དེ་བོད་མཁན་རིན་པོ་ཆེ་ཡིད་བཞིན་རིན་པོ་ཆེ་དབང་དུ་འཛོམས་པ་དགེ་འདུན་པ་རྣམ་པ། དེ་བཞིན་དེ་ནི་ཤིན་ཏུ་བླ་སྤྲུལ་ཁག་བོད་གཞུང་སྐུ་ཚབ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། དེ་བཞིན་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ངའི་ཕྱག་སྦྲེལ་ད་ལྟ་སྤྱི་འཐུས་སྐུ་ཚབ་དབང་ཆེན་ལགས། དེ་ནས་དེ་སུད་སི་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། དེ་ནི་བཞིན་དེ་ཡོད་པའི་ཨ་ནི་ཅིག་རང་གི་ཚོགས་པ་ཁག་གི་སྐུ་ཚབ་དང་ཨ་ནི་མཛད་གཙོ་རྣམ་པ་ཚང་མ་ལ། དེ་ནས་ངས་རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་སྐུ་ཚེ་འཛམ་གླིང་ཞི་བདེའི་དེད་དཔོན་གྱི་ཨ་ནི་གྱ་སྟོན་ལ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་བཞིན་དེ་རིང་དེ་ཚོགས་ཁང་འདི་ནས་ཨ་ནི་བོད་ཀྱི་བོད་མི་ཚོ་ལས་སུད་སི་བོད་མི་ཚོའི་ཚབ་བྱས་ནས་ད་ཡུ་རོབ་ལ་ཡོད་པའི་བོད་མི་ཚབ་བྱས་ཨ་ནི་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་ཕྱག་ཞིག་བརྡབ་རོགས་གནང་། བོད་ཅིག་གསན་ཡོང་། ཨོ་ཁེ། དེར་བརྟེན་ང་རང་ཚོས་རྒྱབ་སྐྱོར་ཞིག་བཏང་གནང་དགོས་རེད། ངས་ཅིག་རྣམ་པ་ཚོ་ལ་ཅིག་དགོངས་འཆར་ཞུ་ཡ་ཅིག་ལ། འདི་དགོངས་པ་བཞེས་དང་། ལོ་40་50་ཞིག་ནང་ལ་ང་རང་ཚོ་ཡར་རྒྱས་ཤིག་འཛོམས་གནང་བྱས། ཅིག་ལོ་40་50་ཞིག་ནང་མི་ཅིག་ཁྱེད་རང་ཚོ་ལ་སྐད་ཆ་དྲིས་གནང་བ་ཡིན་ན། དེ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ཁྱེད་རང་ཚོ་མཐོང་མྱོང་པས་ཟེར་ན། ད་ཕལ་ཆེར་ང་རང་ཚོ་འདིའི་སྐབས་དེ་ཡོད་དེ་མེད་ཐེ་ཚོམ་རེད། ད་ཅིག་བྱས་ན་ང་རང་ཚོ་ཕྲུ་གུ་ཚོ་ལ་དྲི་བ་དེ་འདྲ་ཞིག་སླེབས་སྲིད་རེད། འདིའི་སྐབས་དེ་ལན་དེ་འདི་འདྲ་ཞུ་གི་རེད། འདི་ངས་རྣམ་ཚོ་ད་ཞུ་རེད། ང་རང་ཚོ་འདི་ཕལ་ཆེར་ང་རང་ཚོ་གིས་རྟོགས་མ་ཐུབ་པས། ང་རང་ཚོ་བསམ་མ་ཤེས་པས། ཧ་ལས་པའི་ད་གང་ཅི་ང་རང་ཚོ་སྐལ་བ་བཟང་པོའི་མི་ཞིག་ཡིན་བསམ་སྟེ་ད་མི་ཐོག་ཅིག་ཡིན་བསམ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་བོད་པའི་ལོ་རྒྱུས་ནང་འདི་འདྲའི་བསམ་གྱིས་མི་ཁྱབ་པའི་དབུ་ཁྲིད་གཞན་དང་མི་འདྲ་བའི་དབུ་ཁྲིད་ཅིག་བྱུང་ཡོད་རེད་ཟེར་ན་ཕལ་ཆེར་ད་ལྟ་བར་དུ་བྱུང་མེད་ཚོད་ཅིག་ངོས་འཛིན་གནང་ཡ་ཅིག་རེད། དེ་འདྲའི་དབུ་ཁྲིད་དེ་བོད་པ་གཅིག་པོ་ལ་མ་ཡིན་པར་འཛམ་གླིང་མི་མང་ཚང་མ་ལ་བྱམས་སྙིང་རྗེའི་དགོངས་པ་དེ་འཁྱེར་ནས་མི་མང་པོ་ཅིག་ལ་རྟག་ཏུ་བྱས། ཐུགས་ཕན་གསོས་པའི་ཨ་ནི་ཕྱག་ལས་ཅིག་གནང་དང་གནང་བཞིན་པ་རེད། དེ་འདྲའི་དུས་བ་དེ་འདྲའི་དུས་ཚོད་དེ་འདྲའི་དུས་རབས་ཀྱི་ནང་ལ་ང་རང་ཚོ་དེ་ཅིག་གནས་ཐུབ་པ་དང་མཇལ་ཐུབ་པ་དེ་ཧ་ལས་པའི་ད་གང་ཅི་བསོད་བདེ་ཆེན་པོ་ཡིན་དགོས་མེད་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་བརྟེན་ནས་ད་དཔེ་བཤད་ན་ང་རང་ཚོ་ནང་ཆོས་ཐོག་ལ་དགོངས་པ་བཞེས་ན་ངས་ཞེ་དྲག་ད་ཧ་གོ་མེད། ཅིག་འདུག་ཉན་བསྡད་དུས་དངོས་གནས་དེང་དུས་དང་མཚུངས་པའི་ང་ཚོའི་ནང་ཆོས་དེ་བོད་མི་ཚོ་ལ་ངོ་སྤྲོད་ཅིག་གནང་ཐུབ་དགོས་རེད། ཕྱི་རྒྱལ་མི་མང་ཚོགས་ནང་ལ་ངོ་སྤྲོད་ཅིག་གནང་ཐུབ། ཧ་ལས་པའི་ད་གང་ཅི་བཀའ་དྲིན་ཆེན་པོ་རེད། འདིའི་ཐོག་ནས་བོད་མི་ཡིན་པའི་ཆ་ནས་ང་ཚོ་ཐུགས་རྗེ་གནང་ཞུ་དགོས་ཡ་ཅིག་ཆགས་བསྡད་ཡོད། དེ་ནང་བཞིན་ནུབ་ཕྱོགས་དང་ཨ་ནི་ཤར་ཕྱོགས་ཀྱི་མི་རིགས་བར་དུ་ཅིག་མཐུན་སྒྲིལ་ཟེར་ནས་ཕར་ཚུར་ཅིག་བསམ་བློ་སྦྱང་བཤད་བྱས། འདི་གི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཕྱག་ལས་དེ་བཞེས་ནས་ནུབ་ཕྱོགས་ནང་ལ་ཤར་ཕྱོགས་ཀྱི་བསམ་བློ་མང་པོ་ཞིག་སླེབས་འདུག་དེའི་ཐོག་ལ་ཡིན་ནའི་སྐུ་ངལ་དེ་འདྲས་ཤིག་བསྐྱོན་པ་དེ་ང་ཚོ་ཚང་མས་ད་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་གི་དུས་ཚོད་ཅིག་ཆགས་བཞག་སོང་། མཐའ་མཚམས་དེ་ང་རང་ཚོའི་རིག་གཞུང་ང་རང་ཚོ་བོད་ཀྱི་གནས་སྟངས་དེ་ད་ཁག་པོ་ཆགས་བསྡད་ཡོད་རེད། དུས་ཚོད་ད་ཁག་པོ་དེ་འདྲས་ཅིག་སྐབས་དེ་རྒྱལ་བ་རིན་པོ་ཆེ་ད་ག་ཞུ་རེད། ཞལ་གསུངས་པ་བཞིན་ཞུམ་པ་ད་ག་ཞུ་རེད། འདི་བཅས་མ་ཆགས་པའི་ཐོག་ནས་མུ་མཐུད་དུ་སྙིང་སྟོབས་ཐོག་ནས་བོད་མི་ཚོས་ང་ཚོ་རང་དབང་ཉི་མ་ཅིག་ཤར་ཐུབ་པའི་ཨ་ནི་ཅིག་འབད་བརྩོན་གནང་དང་དེ་ལ་ཡིན་ནས་ང་ཚོས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཆགས་བཞག་སོང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ཀྱི་ཡོད་རེད། ད་དེ་རྗེས་ཞུས་པ་ནང་བཞིན་རེད། ལོ་30 40་ཅིག་ནང་ལ་དྲི་བ་དེ་སླེབས་དུས་ཁྱེད་རང་ཚོ་མཇལ་མྱོང་པས། དེ་འདྲས་བྱུང་རེད། བོད་ཡིག་དེ་འདྲས་བྱུང་སོང་། ང་ཚོས་ལན་ཞིག་རྒྱབ་དགོས་ཆགས་ཀྱི་རེད། དེ་ནང་བཞིན་དྲི་བ་དེ་འདི་སྐབས་དེ་དེའི་སླེབས་སྲིད་རེད་བསམ་གྱི་འདུག་ཁྱེད་རང་ཚོའི་ཐོག་ནས་ཟེར་བ་འདི་སྐབས་དེ་ཁྱེད་རང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་དྲི་བ་ག་རེ་ཕུལ་ཐུབ་སོང་། དེ་འདྲས་འདུག་ག་དེ་རིང་ཉིན་མོ་དེ་ལ་ཡིན་པ་ཡིན་ནའི་ད་དོན་དེ་ནས་ང་རང་ཚོ་གང་ཅི་གསལ་པོ་ཞིག་དགོས་ཀྱི་འདུག་ཞུ་ཡ་ཡིན། ང་རང་ཚོའི་རིག་གཞུང་ཆོས་དེ་ཡིན་ནའི་ཉམས་ལེན་བྱས་པ་ཡིན་ནའི་ཁོ་ནས་དེང་དུས་ཀྱི་ཨ་ནི་སྤྱི་ཚོགས་དང་མཚུངས་པ་ཅིག་འདི་ནང་ལ་ད་རྒྱལ་བ་རིན་པོ་ཆེ་ཚོ་ཐུགས་རྗེ་གནང་དང་ད་ཡང་འདི་ཅི་རེད་གསུངས་འདུག་དེ་བཞིན་དམངས་གཙོའི་ཐོག་ནས་དགོངས་པ་བཞེས་པ་ཡིན་ནའི་དམངས་གཙོའི་ཐོག་ནས་དགོངས་པ་བཞེས་པ་ཡིན་ནའི་བུ་ཚ་ཕོ་བོ་དེ་མེད་པ་བྱས། གུ་ཡངས་པོའི་ཐོག་ནས་མི་སོ་སོའི་རང་དབང་། མི་སོ་སོའི་ཐོབ་ཐང་འདིར་བརྩི་བཀུར་བྱས་པའི་དམངས་གཙོ་ཅིག་དགོས་ཀྱི་རེད་ཟེར་གྱི་འདུག་འདི་འདྲའི་འདུག་པ། འདིའི་གི་བསླབ་བྱ་ང་ཚོས་ཁྱེར་ནས་མུ་མཐུད་ནས་དཀའ་ལས་བརྒྱབ་ཐུབ་ན་ཁོ་ནས་བོད་ཆགས་བསྡད་རེད་གསུངས་འདུག་མཐའ་མ་དེ་བོད་ནང་ལོགས་ལ་ད་བོད་མི་ས་ཡ་6་ཙམ་ལྷག་བསྡད་ཡོད་རེད། དེ་མིན་གདུག་རྩུབ་འོག་གནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཡོད་ན་མུ་མཐུད་ནས་ད་ཁོང་ཚོའི་གི་ཨ་ནི་སྡུག་བསྔལ་དེའི་ཐོག་ལ་སྡུག་སེམས་མཉམ་སྐྱེད་ཞེས་ཚིག་སྐམ་པོ་དེ་མེད་ཀྱང་ཁ་ཡོད་ལག་ཡོད་ཕན་ཐོགས་ལས་ཀ་བྱེད་ཐུབ་པོ་ཆགས་དགོས་རེད། དེ་འདྲའི་ཐོག་ད་རེས་དེ་ང་རང་ཚོ་བུ་ལག་རྫོང་ནང་དུ་ཉིན་མོ་དེ་དགའ་སྟོན་ཉིན་མོ་ཆགས་བསྡད་ར། ང་ཚོ་དངོས་གནས་ཚང་མས་དེ་ཚོ་གསུངས་ནས་བཤད་རེད། དགའ་པོ་སྐྱིད་པོ་གནང་ཡ་གི་ཉིན་མོ་ཞིག་རེད། ང་རང་ཚོ་དེ་འདྲས་ཨ་ནི་ད་ག་ལ་ལོས་ཨ་ནི་དབུ་ཁྲིད་ཡག་པོ་ཞིག་ཡོད་འདུག་ག་ལ། ང་ཚོ་ཚང་མ་སྙིང་སྟོབས་དང་སྐྱིད་པོ་བྱས་ཉིན་མོ་ཆགས་བསྡད་ཡོད་རེད་གསུངས། དེ་འདྲས་ཀྱི་བསམ་བློ་དེ་ཐོག་ནས་རྣམ་པ་ཚང་མ་ལ་དེ་འདུག་ཟེར་ང་ཞིག་གི་བཤད་གོ་གི་གནང་སྟེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བྱུང་ན་ངས་རྗེས་མ་ད་ཚིག་གཅིག་གཉིས་ཞུས་ན་བསམ། ད་འདི་ནང་ལ་ད་ལྟ་རྗེས་མ་མ་མཁྱེན་ཡོད་ད་བོད་སྐད་མ་གསན་མཁན་གཅིག་གཉིས་ཡོད་དུས། Ich möchte jetzt kurz nochmals Ihnen auch in Deutsch meine Gedanken zum heutigen Freudentag äußern. Heute feiern wir den 80. Geburtstag des Dalai Lama. Er ist für uns Tibeter natürlich ein Führer, aber er ist mittlerweile für die ganze Welt ein Führer. Und ich glaube, an diesem heutigen Tag möchte ich Ihnen die Aufgabe stellen, sich zu überlegen, was vielleicht in 30, 40, 50 Jahren Sie sagen würden, wenn Sie jemand fragen würde, ja, kennen Sie haben Sie den Dalai Lama gekannt? Wie war er? Vor dieser Frage werden wir einmal stehen und ich denke, wenn wir heute diese Frage mal uns überlegen, dann müssen wir doch sagen, wir sind unglaublich gesegnet, dass wir hier heute diese Zeit mit ihm zusammen erleben und ihn kennenlernen dürfen. Wir sind mit Glück gesegnet, wir sind mit Freude gesegnet. Er ist darüber hinaus eine historische Ausnahmeperson, mit der wir die Zeit feiern. Und die unglaubliche Güte, die er der Welt und den tausenden Menschen auf diesem Globus hat zukommen lassen, sollte uns auch mit Glück erfüllen an diesem Tag heute. Dank ihm haben die tibetischen Buddhisten, wie auch die westlichen Buddhisten, einen modernen Zugang zu unserer buddhistischen Philosophie gefunden. Dafür gebührt ihm ein großes Dankeschön. Er hat Ost und West näher gebracht. Er hat hier im Westen die tibetische Kultur bekannt gemacht. Auch dafür sagen wir ihm Danke. Schließlich hat er durch seinen Einsatz es geschafft, die tibetische Kultur vor dem Aussterben zu bewahren und ist ein hervorragender Vertreter dieser Kultur. Auch dafür ein Dankeschön. Und schließlich denke ich, für uns alle Tibeter, die wir hier in der Schweiz leben oder auch in Indien, anderswo, wir sollten ihm auch deswegen dankbar sein, dass er uns die wirtschaftliche Möglichkeit gegeben hat, zu überleben. Nun an diesem 80. Geburtstag, ja, ist es unsere Aufgabe, ihm Danke zu sagen. Und irgendwann einmal später, in diesen 30, 40 Jahre später, wird uns vielleicht diese Frage, die ich Ihnen vorhin erläutert habe, begegnen. Und bei dieser Gelegenheit werden wir vermutlich auch mit der Frage konfrontiert sein, was wir ihm haben schenken können. Und ich denke, darüber müssen wir sehr ernsthaft nachdenken. Ich glaube, es gibt unglaubliche, wir stecken in einer unglaublichen Schuld, die wir dadurch begleichen können, dass wir seinem Rat folgen, die buddhistische Kultur auf eine moderne, offene Art zu pflegen. Ich glaube, wir können ihm etwas von diesem Dank zeigen und zurückgeben, wenn wir es schaffen, die offene Gesellschaft, für die er immer eingetreten ist, in unserer Demokratie, wenn wir das in unserer Demokratie leben. Und schließlich denke ich, werden wir etwas von dieser Schuld ihm zurückgeben, wenn wir es schaffen, für die Menschen in Tibet, die unter chinesischer Unterdrückung leben, ein Stück Freiheit, ein Stück Hoffnung zu geben, wenn wir nicht nur Solidarität haben, wirklich es schaffen, diese Menschen aus ihrem schrecklichen Los zu befreien. Deshalb, es ist heute ein Freudentag. Wir haben einen wunderbaren Führer und ich möchte Ihnen für die Gelegenheit danken, hier sprechen zu dürfen. ཐུགས་རྗེ་ཆེ། དང་པོ་དེ། ཉེ་ཆར་རྣམ་པ་ཚོ་ཚང་མར་ཐུགས་རྒྱུས་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་སུད་སི་ལ་ཡ་ཕྱི་ཟླ་5་པའི་ནང་ཕེབས་པ་རེད། དེ་ཕེབས་ཡ་དེ་དམིགས་ཡུལ་བྱེ་བྲག་པ་གཅིག་དེ་ཡང་མགྲོན་འབོད་གནང་སྟེ་མགྲོན་འབོད་ལ་ཕེབས་པ་རེད། དེའི་ཞོར་ལ་བཀའ་བློན་གྱིས་ཕེབས་ཀྱི་ཡོད་པ་སོང་ཙང་མང་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་དཀའ་ངལ་སེལ་ཡ་ལ་ཐབས་ཤེས་ག་རེ་ཞུ་གི་ཡོད་པ་དེ་ཚོའི་ཐོག་ལ་ཡིན་ནའི་དམིགས་བསལ་དགོངས་པ་བཞེས་ནས། ང་ཚོ་ཉི་མ་ལྔ་གི་རིང་ག་ལ་ཡ་དཔལ་ལྡན་བོད་རིགས་ཚོགས་པའི་གི་ཚོགས་ཁང་ནང་ལ་ལས་ཁུངས་རང་བཙུགས་ནས། ཨ་ནི་མི་མང་ཚོ་ལ་བརྡ་ཁྱབ་བྱས་ནས་དཔྱ་ཁྲལ་གྱི་རྙོག་དྲ་གང་ཡིན་པ་འདི་གས་ཅིག་སེལ་ཐབས་ལ་ཡ་ད་རྦད་དེ་ཐབས་ཤེས་ག་རེ་ཡོད་པ་འདི་གས་ཚང་མ་ཞུ་ཡ་གི་འབད་བརྩོན་གནང་པ་རེད། འདིའི་སྐབས་ལ་མི་བརྒྱ་ཕྲག་ཁ་ཤས་ཅིག་གི་དཀའ་ངལ་སེལ་ཡ་གི་གནས་ཚུལ་བྱུང་བ་རེད། བྱས་ཙང་དེའི་རིགས་ལ་ཡ་དཀའ་ངལ་ག་རེ་འཕྲད་བསྡད་ཀྱི་ཡོད་པ། དཀའ་ངལ་སེལ་ཡ་འདི་གས་དེ་ས་གནས་ས་ཐོག་རང་ལ་ཡ་ཨ་ནི་ཅིག་ཐག་གཅོད་གནང་གིན་གནང་གིན་གཙང་མ་བཟོ་གིན་བཟོ་གིན་ཕྱིན་པ་རེད། ཁྱོན་བསྡོམས་ནས་ཀྱི་མི་བརྒྱ་ཕྲག་མང་པོ་རེད། དེའི་ནང་ཚན་ནས་ཡིག་ཆ་དེ་གས་དེ་ཆ་ཚང་རྡ་རམ་ས་ལ་ལ་ཡ་ཕེབས་ཏེ་སྦྲག་ཐོག་རང་ལ་གལ་ཆེན་དོན་ཆེན་བྱས་ནས་ཀྱི་ཡ་ང་ཚོས་རེ་ཇི་སི་ཊར་བྱས་ནས་ཕུལ་བ་རེད། དེབ་སྐྱེལ་ཕུལ་ནས་ད་རེས་རྣམ་པ་ཚོར་སྐྱེད་སྲིང་ཞུ་ཡ་ཅིག་ག་རེ་ཡོད་ཞུས་པ་ཡིན་ན། མི་250་ཐམ་པའི་གི་དཔྱ་ཁྲལ་ལག་དེབ་ད་རེས་ང་ཚོ་འཁྱེར་ཏེ་ཡོད། དེ་རྫོགས་ཚར་སོང་། འདི་དཔྱ་ཁྲལ་ལག་དེབ་དེ་ས་ཁུལ་སོ་སོ་གི་འཐུས་མི་གི་བརྒྱུད་ནས་ཐོ་གཞུང་བྱས་ནས་ད་རེས་ང་ཚོས་དེ་རྩིས་པ་ཟླ་བ་ལགས་བརྒྱུད་ནས་རྩིས་སྤྲོད་བྱས་པ་རེད། དེའི་འཕྲོས་ལག་དེབ་300་ཐམ་པ་དེ་རྡ་རམ་ས་ལ་ནས་བཏང་ནས་བདུན་ཕྲག་གཅིག་ལྷག་ཙམ་འགྲོ་གི་ཡོད། དེ་ཕལ་ཆེར་བདུན་ཕྲག་གཅིག་ནང་རྫོགས་འགྲོ་གི་ཡོད། ཡང་སྙིང་ག་རེ་ཞུ་གི་ཡོད། ཉེ་ལམ་དཔལ་འབྱོར་བཀའ་བློན་ཕེབས་ནས་དཔྱ་ཁྲལ་ལག་དེབ་ཀྱི་དཀའ་ངལ་སེལ་ཕྱོགས་ཐོག་ལ་ཐབས་ཤེས་གནང་ནས་མི་600ཟམ་པ་ཟིན་ཅིག་གི་ལག་དེབ་ཆ་ཚང་ཅིག་གི་བསྒྲིགས་ནས་རྡ་རམ་ས་ལ་ནས་ཚུར་བཏང་ཚར་བ་དེ་20་མགྱོགས་པ་རེད། 20་མགྱོགས་པོ་བདུན་ཕྲག་གཅིག་གི་ནང་ལ་རྣམ་པ་ཚོ་ཕྱག་ལ་འབྱོར་ཡོང་གི་རེད། དེའི་གནས་ཚུལ་དེ་གཙང་མ་གསལ་པོ་ཅིག་ཆགས་སོང་ཟེར་གི་རེད། ད་དེའི་སྐབས་ལ་ཡང་སླེབས་མ་ཐུབ་མཁན། ཡང་སོ་སོ་ལ་ཡང་གནས་ཚུལ་ཁ་ཤས་གོ་བརྡ་མ་འཕྲོད་མཁན་ང་ཚོ་བོད་ཞིབ་ཅིག་གི་ཁ་ཐོར་ལ་གནས་བསྡད་ཀྱི་ཡོད་པ་ཡིན་ཙང་། ད་དུང་དཔྱ་ཁྲལ་ལག་དེབ་ཀྱི་དཀའ་ངལ་སེལ་དགོས་ཡ་ང་ཚོའི་ཚོད་དཔག་བྱས་པ་ཡིན་ན་ད་དུང་500་600ཅིག་མ་མཐའ་ལ་ལྷག་ཡོད་རེད་བསམ་གྱི་ཡོད། བྱས་ཙང་དེ་གས་དེ་རང་དོན་རང་གཅེས་བྱས་ནས་རྣམ་པ་ཚོས་ཀྱི་ས་ཁུལ་སོ་སོའི་གི་འཐུས་མི་བརྒྱུད་ནས་འབྲེལ་བ་གནང་དགོས་ཀྱི་ཡོད་རེད། འབྲེལ་བ་གནང་པ་ཡིན་ན། ང་ཚོས་འདི་ཟླ་བ་གཉིས་གསུམ་ཅིག་གི་ནང་ལ་འདི་ཚོ་གཙང་མ་ཆགས་འགྲོ་གི་རེད། འདི་ཆགས་པ་ཡིན་ན་སུད་སི་ནང་ནས་དཔྱ་ཁྲལ་ལག་དེབ་ཀྱི་དཀའ་ངལ་དེ་ཕལ་ཆེར་ཆ་ཚང་ཅིག་གི་ད་90་གོ་གྲངས་ཙམ་ཅིག་གཙང་མ་ཏན་ཏན་ཆགས་འགྲོ་གི་རེད་བསམ་གི། བྱས་ཙང་དེ་འདྲས་ཀྱི་གནས་ཚུལ་ཡིན་དུས་ད་ག་རེ་ཆགས་བསྡད་ཡོད་རེད། དོ་བདག་སོ་སོའི་ལག་ལ་ལྷག་གི་ཡོད་རེད། སོ་སོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་དཔྱ་ཁྲལ་གྱི་དངུལ་དེ་ཕུལ་དང་མ་ཕུལ། རང་ཉིད་བོད་པ་གཅིག་གི་ངོ་བོ་མཚོན་བྱེད་ལ་ཡང་དཔྱ་ཁྲལ་ལག་དེབ་དེ་གལ་ཆེ་ཆུང་ག་རེ་ཡིན་མིན་འདི་ལ་ཡང་བདག་འཛིན་གནང་དང་མ་གནང་གི་གནས་སྟངས་རེད་མ་གཏོགས། ད་ཡང་གཞུང་ནས་ཅིག་རག་གི་མི་འདུག་གཞུང་གི་དགོངས་པ་ཅིག་བཞེས་མ་གཏོགས་ཁ་ཆག་སྣ་རལ་ཅིག་ཡས་འདུག་མེད་འདུག་ཅིག་ཁ་འཕང་ལག་ཅིག་བྱེད་ས་ཕལ་ཆེར་རྩ་བ་ཉིད་ནས་ལྷག་ཡོད་མ་རེད། ད་མ་འོངས་པ་ལ་ཕྱི་ཟླ་12ཀྱི་ཏ་རིག་31གི་གཞུག་ནས་ད་དུང་དཔྱ་ཁྲལ་སྐོར་དེ་འདྲ་ཞིག་སླེབས་པ་ཡིན་ན། ཡང་དེའི་སྐབས་དེའི་དུས་གནས་སྟངས་ལོགས་ཀ་ཆགས་ཀྱི་རེད། ད་དེ་ཡིན་དུས་ད་གང་ཅག་ཅག་དེ་ཡང་བཟོ་དགོས་ཀྱི་ཡོད་པ། བཟོ་ཡག་གི་ཐུགས་འདོད་ཡོད་པ། བཟོ་ཡག་གི་གནད་འགག་ཆེན་པོ་ཡིན་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། འཕྲལ་མ་ཉིད་དུ་རྣམ་པ་ཚོས་ཀྱི་ས་ཁུལ་སོ་སོའི་གི་འཐུས་མི་བརྒྱུད་ནས་འབྲེལ་བ་གནང་ན། དེའི་དཔྱ་ཁྲལ་ལག་དེབ་ཀྱི་རྩིས་ཞིབ་ཀྱི་དཀའ་ངལ་དེ་ཕལ་ཆེར་90་གོ་གྲངས་ང་ཚོ་ཙམ་འགྲོ་གི་རེད་བསམ། ད་5%ཙམ་ཅིག་ལྷག་གི་རེད། དེའི་སྐོར་གནས་སྟངས་གཞན་དག་ཅིག་གི་ཆ་ནས་རྒྱུ་མཚན་དེ་ལ་ཡང་ཁོ་རང་ལ་ཡང་དམིགས་སུ་བཀར་ནས་རྒྱུ་མཚན་མང་པོ་འདུག་གི་ཡོད་པ་དང་། དེ་ཚོ་ལ་ཡང་ཟུར་དུ་ག་འདྲས་དགོངས་བཞེས་གནང་དགོས་འདུག་ཐབས་ལམ་ག་རེ་བྱེད་དགོས་འདུག་འདུག་སེ་ལྟ་ཡ་རེད། དེ་ཡིན་དུས་མདོ་དོན་ཡང་ནི་དཔྱ་ཁྲལ་ལག་དེབ་ལ་བསྙད་ནས་ད་ལྟ་བར་དུ་ཅིག་དཀའ་རྙོག་གི་གནས་ཚུལ་མང་པོ་ཅིག་གཞུང་དང་མི་མང་གི་བར་ལ་ཡང་མཚམས་མཚམས་ཅིག་གི་དམ་ཚིག་ཡོང་ཡ་སོགས་པ་སེལ་ཡས་ཀྱི་ཞི་བདེ་ཟེར་ཡ་དེ་ད་ཕལ་ཆེར་མེད་པ་ཆགས་འགྲོ་གི་ཡོད། ད་ངས་དེ་རྣམ་པ་ཚོ་ལ་ཞུ་གི་ཡོད། འདི་དགོངས་པ་ལ་བཞག་རོགས་གནང་། དཔྱ་དེབ་500་600ཅིག་ཟླ་བ་འདིའི་ནང་ཚང་མ་ཆགས་ནས་དེ་རིང་250ཡོད། དེའི་ཁྲོད་ད་བདུན་ཕྲག་གཅིག་ནང་འབྱོར་ཡོང་གི་རེད། བདག་ཉར་ཡག་པོ་གནང་རོགས་གནང་། དཀའ་ངལ་འདུག་སེ་སོང་ཞེས་དོན་ཚན་དང་པོ་འདི་ཡིན། ད་དོན་ཚན་གཉིས་པ་དེ་དེ་རིང་ང་ཚོའི་དུས་ཚོད་འདི་དང་བསྟུན་ནས་རྩ་བའི་ད་རྣམ་པ་དང་ཚང་མ་ལ་ཐུགས་རྒྱུས་ཡོད་རེད། བོད་མི་མང་སྤྱི་འཐུས་འོས་འདེམས། སྲིད་སྐྱོང་འོས་འདེམས་བྱས་ནས་ཀྱི་ང་ཚོ་འོས་བསྡུ་ཆེན་པོ་གཅིག་ཆགས་ཡོད་རེད། འོས་བསྡུ་ཆེན་པོ་དེ་ཚོ་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལ་ཡང་ཞེ་དྲག་གི་གནད་འགག་ཆེན་པོ་རེད། ང་རང་ཚོ་ཚང་མས་ཀྱི་ལས་འགན་དེ་ད་ཁུར་དུ་བབས་བསྡད་པ་ཅིག་རེད། དེ་འཁྱེར་དགོས་ཀྱི་ཡོད་པའི་གནས་སྟངས་སོང་ཙང་། དེ་ཚོའི་རིགས་ལ་ཡང་འོས་ཤོག་ག་འདྲས་བླུག་དགོས་རེད། འོས་བསྡུ་ག་འདྲས་བྱེད་ཀྱི་རེད། སོ་སོའི་གི་སྐུ་ཚབ་ག་ཚད་གདམ་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་ཉེ་ཆར་ཁྲིམས་སྒྲིག་གཞི་གསར་པ་དེ་འདྲ་ཁ་ཤས་འདོན་གྱི་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་དེ་རིང་ངས་རྣམ་པ་ཚོ་ལ་ཡང་སྙིང་དོན་ཁ་ཤས་ཤིག་གནད་འགག་ཡོད་པ་ཞིག་སྙན་སེང་ཞུ་དགོས་ཀྱི་རྣམ་པ་ཚོ་གི་ཐུགས་དགོངས་པ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། དོན་ཚན་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད། འོས་བསྡུ་བྱེད་ཡ་ལ་ས་གནས་ལ་ཡང་འོས་བསྡུ་ཚོགས་ཆུང་དགོས་ཀྱི་ཡོད་རེད། འོས་བསྡུ་འཐུས་མི་དགོས་ཀྱི་ཡོད་རེད། ཟུར་དཔང་དགོས་ཀྱི་ཡོད་རེད། དེ་གས་ཀྱི་མེད་པ་ལ་ང་ཚོ་འོས་ཤོག་གི་ལས་རིམ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་འོས་བསྡུ་གི་འཐུས་མི་དེ་གས་དེ་ཉེ་ཆར་ང་ཚོ་ཁྲིམས་སྒྲིག་གཞི་གཞིར་བཟུང་གི་གདམ་ཡ་དེ་གི་ཆ་ཚང་བདམས་ནས་དབུས་འོས་བསྡུ་ལས་ཁུངས་ལ་ཕུལ་ནས་བཀའ་འཁྲོལ་ཐོབ་ཡ་དེ་གས་ཐོབ་གཙང་མ་ཆགས་ཡ་དེ་གས་ཆགས་ཚར་བ་རེད། ད་ད་རིང་དེ་ངས་སྙན་སེང་ཞུ་ཡ་དེ་ག་རེ་ཡོད་ཟེར་ན། ང་ཚོ་ཟུར་དཔང་ཅིག་གདམ་དགོས་ཡོད་རེད། ཟུར་དཔང་དེ་ག་རེ་བྱས་པ་རེད་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོའི་དེ་ཟུར་དཔང་གི་ཕྱག་ལས་གནང་མཁན་མི་ལྔ་ཡོད་རེད། མི་མང་རང་གིས་བདམས་པ། སྔོན་མ་དམངས་གཙོ་དུས་ཆེན་དེ་ནི་སྐབས་ལ་ཡ་ཨ་ནི་ད་རིང་ནང་བཞིན་གྱི་མང་ཚོགས་འདུ་འཛོམས་ཀྱི་སྐབས་ལ་བདམས་པའི་དེའི་མི་ལྔ་དེ་སུ་སུ་ཡོད་རེད་ཞུས་པ་ཡིན་ན། བསམ་གླིང་སྐུ་ངོ་ཚེ་རིང་རྡོ་རྗེ་ལགས་ཡོད་རེད། སྒང་ཞོལ་ཚང་བློ་བཟང་ལགས་ཡོད་རེད། བསམ་པ་དོན་གྲུབ་ཡོད་རེད། དེ་ནས་མེ་མི་སོ་ཕ་པ་སངས་རེད། ཨ་ནི་དེ་ནས་གནམ་གྲུ་བསྟན་འཛིན་བཅས་ནས་ཁོང་རྣམ་པ་ལྔ་དེ་ད་ལྟ་བར་དུ་ང་ཚོའི་ཟུར་དཔང་གི་འཐུས་མི་ལྔ་དེ་རེད། ད་ཟུར་དཔང་དེ་གས་དེ་དབུས་འོས་བསྡུ་ལས་ཁུངས་ཀྱི་ད་ལོའི་སྒྲིག་གཞི་འགྱུར་བ་ཕྱིན་པའི་ཆ་ནས་སྤྱི་ཟླ་5པའི་ཏ་རིག་1ནས་ཟུར་དཔང་ཡོངས་རྫོགས་ཁུ་བསྡུ་བྱས་པ་རེད། འོས་བསྡུའི་འཐུས་མི་ཡོངས་རྫོགས་ཁུ་བསྡུ་བྱས་པ་རེད། དེ་ཡིན་དུས་ང་ཚོ་ཟུར་དཔང་དེ་གདམ་དགོས་ཀྱི་ཡོད་རེད། ཟུར་དཔང་གདམ་ཡག་དེ་མི་ལྔ་གདམ་དགོས་ཀྱི་ཡོད་ཡིན་ཙང་། དེའི་གི་ལས་རིམ་གྱི་ཐོག་ལ་དེ་རྣམ་པ་ཚོར་སྙན་སེང་ཞུ་ཡག་གི་དང་པོ་ཐོག་མ་དེ་ལ་ཁོང་རྣམ་པ་ལྔ་གིས་འདས་པའི་ལོ་མང་རིང་ལ་ཡང་ཟུར་དཔང་གི་ཐུགས་འགན་བཞེས་ནས་ཚོགས་འདུ་སྔ་རྗེས་ལ་ཕེབས་ཡོད་རེད། འོས་བསྡུ་སྔ་རྗེས་ལ་བཅར་ཡོད་རེད། འགྲོ་སོང་སོ་སོས་བཏང་། སྐུ་ངལ་སོ་སོས་བསྐྱོན་ནས་དངོས་གནས་ཇི་ལྟར་ན་ཅིག་སྤྱི་པའི་གི་འགན་ཁུར་གྱི་ཐོག་ལ་ཡང་ལྷག་བསམ་གཡོ་བ་མེད་པ་གནང་བཞག་དེ་ཡིན་དུས་ད་ནི་ད་རིང་ང་ཚོའི་ཟུར་དཔང་ད་ལྟ་སྐུ་ངོ་ཚེ་རིང་རྡོ་རྗེ་དང་སྒང་ཞོལ་ཚང་བློ་བཟང་དང་བསམ་པ་དོན་གྲུབ་དང་ཨ་ནི་མེ་མི་སོ་ཕ་པ་སངས་གནམ་གྲུ་བསྟན་འཛིན་ཁོང་རྣམ་པ་ལྔ་ལ་ཡང་འོས་བསྡུ་ལས་ཁུངས་དང་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤུགས་ཆེ་ནས་བླུག་གི་འདུག་དང་མི་འདུག་འོས་ཤོག་གྲངས་བཤེར་བྱེད་པའི་སྐབས་སུ་སྐྱོན་དང་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་འགྲོ་སྟངས་ག་འདྲས་གང་ལ་ཏག་ཏག་གནས་ཀྱི་འདུག་དང་མི་འདུག་དེ་ཚོ་ལྟ་མཁན་གྱི་ཟུར་དཔང་གི་མི་ལྔ་དེ་རེད། དེ་ཡིན་ན་ཟུར་དཔང་ལྔ་དེ་མང་ཚོགས་ནང་ལ་ཡང་འདེམས་ཡག་གི་གནས་སྟངས་ཡོང་ཡག་གི་རྒྱ་གར་ལ་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་སྐུ་ཚབ་བྱེད་མི་འདེམས་ཀྱི་ཡོད་རེད། ང་ཚོ་དེ་ལ་ཆོལ་ཁ་ཆོས་ལུགས་ཀྱི་དེའི་གི་ཡང་འགྲོ་སྟངས་དེ་མེད་པ་ཡིན་ཙང་ཨ་ནི་ག་དུས་ཡིན་ནའི་མང་ཚོགས་ཀྱི་ནང་དུ་འདེམས་དགོས་ཀྱི་ཡོད་པའི་གནས་སྟངས་རེད། འདེམས་ཡག་གི་གང་ཟག་དེ་སྤྱི་འཐུས་ཀྱི་འོས་གཞི་ནང་བཞིན་བྱས་ནས་སྔོན་འགྲོ་དང་དངོས་གཞི་བྱས་ནས་འོས་གཞི་འགྲོ་དགོས་ཀྱི་ཡོད་མ་རེད། ད་ནང་བཞིན་མང་ཚོགས་ཚོགས་ཁང་ལ་ཡང་དེབ་སྐྱེལ་བྱས་ནས་གསལ་བསྒྲགས་ཞུས་བྱས་ནས་དེབ་སྐྱེལ་བྱས་ནས་དུས་ཚོད་ལོགས་ཀ་བཀག་ཐོག་དེ་འདྲ་བྱེད་དགོས་ཡག་གི་གནས་ཚུལ་ཡོད་མ་རེད། ག་རེ་ཡོད་རེད། མི་མང་འདུ་འཛོམས་གཅིག་གི་ཐོག་ལ་ཟུར་དཔང་ལྔ་ག་རེ་ཡོད་ན་ཅི་བྱས་ཏེ་བདམས། ཡིན་བདམས་ཡག་སོང་ཙང་ད་རིང་ང་ཚོའི་རྣམ་པ་ཚོ་ལ་ཡང་དེ་ད་ལྟ་ངས་འདི་བྲིས་པ་དང་འོས་ཤོག་འདི་བཀྲམ་ཡོང་གི་རེད། མི་རེ་རེ་མི་དེ་གི་མིང་དང་ས་གནས་ག་པར་བསྡད་ཀྱི་འདུག་དེའི་མཚན་དེ་བཀོད་ནས་མི་རེ་རེ་མི་རེ་རེ་བླུག་རོགས་གནང་། ཁོང་གིས་ལོ་18་མ་ཐག་བླུག་ཆོག་གི་ཡོད་མ་རེད། མ་བླུག་རོགས་གནང་། ཨ་ནི་སོ་སོ་ལ་ཡ་ཕ་རབ་བྱུང་ན་དཔྱ་ཁྲལ་ལག་དེབ་ཡོད་མཁན་གྱི་ཤ་སྟག་ཅིག་རེད། དཔྱ་ཁྲལ་ལག་དེབ་མེད་པ་ཡིན་ན་གདམ་ག་འདེམས་ཆས་དང་འོས་བསྡུ་གི་ཐོབ་ཐང་དེ་རག་གི་ཡོད་མ་རེད། དེ་ཡིན་དུས་ཡང་ད་རིང་དེ་ལ་ཡ་དཔྱ་ཁྲལ་ལག་དེབ་འཁྱེར་དུ་ཤོག་ཟེར་ང་ཚོ་ལབ་ཀྱི་ཡོད་མ་རེད། འཁྱེར་དགོས་ཀྱི་ཡོད་མ་རེད། སོ་སོས་ཐག་བཅད་ནས་དཔྱ་ཁྲལ་ལག་དེབ་ཡོད་མཁན་ཅིག་ཡིན་ན་འོས་ཤོག་གི་ཆ་ཤས་དེ་ཞལ་འཆམ་གནང་དགོས་རེད། འོས་ཤོག་གི་ཆ་ཤས་དེ་མ་ཤེས་པ་ཡིན་ན་ཟུར་དཔང་ཡག་པོ་སླེབས་དང་མ་སླེབས་ཀྱི་གནས་ཚུལ་དེ་བྱེད་པ་དོན་ཡོད་ཀྱི་རེད། ཡང་ཟུར་དཔང་ཡག་པོ་མི་འདུག་ཟེར་ལབ་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་རེས་སོ་སོས་བདམས་པའི་སྐབས་ལ་མ་འཆུག་པ་ཅིག་ཁྲིམས་དང་སྒྲིག་གཞིའི་ཐོག་ནས་གོ་རྟོགས་སླེབས་ཡོད་མཁན། སྤྱི་ཡོངས་ཀྱི་གནས་ཚུལ་ཐོག་ལ་ལྟ་ཐུབ་མཁན། བབ་བརླིང་བབ་བརླིང་བརྟན་སྲུང་ཐོག་ནས་འགྲོ་ཐུབ་མཁན་གྱི་ཕོ་མོ་ཁྱད་མེད་ག་རེ་བདམས་ཐུབ་ཀྱི་ཡོད་པ་སུད་སི་མང་ཚོགས་ནང་ནས་རྣམ་པ་ཚོས་མི་རེ་རེ་འོས་ཤོག་ཕུལ་ཡ་རེད། འདི་བླུག་པའི་སྐབས་ལ་སོ་སོ་རང་ཉིད་ལ་དཔྱ་ཁྲལ་ལག་དེབ་ཡོད་དེ་ངས་དེ་དང་བོད་མི་གི་ལས་འགན་དེ་ཚུལ་བཞིན་སྒྲུབ་ཀྱི་ཡོད་བསམ་མཁན་གྱི་རིགས་ལ་ཡ་འོས་ཤོག་བཀྲམ་ཡོང་གི་རེད། རྣམ་པ་ཚོས་འོས་ཤོག་བཞེས་ནས་དེ་མི་རེ་རེ་བླུག་རོགས་གནང་། ད་དེའི་ཐོག་པ་དེ་ང་ཚོས་དེ་གྲོང་ཁྱེར་ཁག་གི་དོ་དགོང་དག་ཐག་ཆོད་འདུག་རེད། བདམས་ཚར་བའི་གི་གང་ཟག་དེ་ལ་འོས་བསྡུ་གི་འགྲོ་སྟངས་དང་ང་ཚོ་བོད་མི་གི་ཆ་རྐྱེན་གྱི་ཆ་ཚང་ཚང་དགོས་རེད། དེ་མ་ཚང་མཁན་ཅིག་ཡིན་པ་ན་ང་ཚོ་མར་ཕུད་འགྲོ་གི་རེད། ཚང་མཁན་གྱི་རིགས་དེ་ལ་ཡང་ཨ་ནི་ཟུར་དཔང་ལ་བསྐོ་དགོས་རེད། ཟུར་དཔང་དེ་ལོ་ལྔ་གི་ཆེད་དུ་རེད། བྱས་པས་དེ་ངས་དེར་བསམ་ཚུལ་ལ་ཡ་ད་གལ་ཆེན་དོན་ཆེན་རང་ཡིན། དེ་ང་རང་ཚོ་གི་གནང་དགོས་ཡ་ཡིན་པའི་ལས་ཀ་ཞིག་རེད། ཡང་ཁ་ཤས་ཀྱིས་དགོངས་ཡོད། ད་འདི་འདྲའི་ཚོགས་འདུ་ཞིག་གི་ནང་ལ་ཡ་ད་འདི་གདམ་ཡག་དེ་ཁྲིམས་དང་སྒྲིག་གཞི་མ་རེད་གསུང་མཁན་དེ་ནི་ཡོང་སྲིད་པ་རེད། འདི་ཁྲིམས་དང་སྒྲིག་གཞི་ནང་ལ་ཡ་གདམ་ཡག་གི་མི་ལ་དྲིལ་བསྒྲགས་དེ་འདྲས་བྱེད་དགོས་ཡོད། བརྒྱུད་རིམ་འདི་འགྲོ་དགོས་ཡོད། གནས་སྟངས་འདི་འགྲོ་དགོས་ཡོད་ཟེར་དེ་འདྲས་སྐད་ཡོད་མ་རེད། དེ་ཚོ་ང་རང་ཚོའི་ས་ཁུལ་སོ་སོ་ནང་ལ་འཛོམས་ཡག་དཀའ་ལས་ཁག་པོ་སོང་ཙང་མང་ཚོགས་འཛོམས་པའི་ཁ་ཐུག་ཅིག་ལ་ཡ་སྟབས་གཅིག་བཟོ་ཡ་དེ་དེ་སྔ་ནས་ནམ་ཚོད་ཅིག་ཡོད་རེད། ད་ལྟ་ང་ཚོ་མུ་མཐུད་དེ་ད་རིང་གོ་སྐབས་དེ་འཇུ་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། དེ་ཉིན་རྒྱུ་ལས་ཁུངས་ལ་ཕུལ་རན་པ་རེད། ད་ལྟ་ང་ཚོ་ཉི་མ་15་ཕར་འགྱངས་ཞུས་པ་ཡིན། ལྷག་པར་དུ་སྤྱི་ཟླ་8་པའི་ཏ་རིག་1་གི་ཉིན་ལ་འོས་བསྡུ་ཚོགས་མི་ཡོངས་རྫོགས་ལ་འོས་བསྡུ་གི་ཟབ་སྦྱོང་ཕུལ་ཡ་རེད། དེའི་སྐབས་ལ་ཟུར་དཔང་ལྔ་ལ་ཟབ་སྦྱོང་མཉམ་དུ་ཕུལ་ཡ་ཡིན། དེ་ཡིན་དུས་ད་ནས་སྟབས་གཅིག་དོན་གཉིས་ང་ཚོ་དུས་ཚོད་མང་པོ་ཅིག་འགྱངས་དགོས་ཡ་གི་འགྱངས་ཡ་གི་དུས་ཚོད་ཡོད་མ་རེད། དེ་ཡིན་དུས་འོས་བསྡུ་མུ་མཐུད་དུ་འགྲོ་དགོས་ཀྱི་ཡོད་པ་སོང་ཙང་དེ་དེ་ལ་ཡ་ཨ་ནི་འགག་དང་འགྲིག་གི་མི་འདུག་བྱས་ནས་ངས་ང་ཚོས་ཐག་གཅོད་བྱེད་སྟངས་འདུག་དེ་ཡིན། ད་ལྟ་དེ་ལ་ཡ་འོས་བསྡུ་འོས་ཤོག་བཀྲམ་གྱི་རེད། མི་རེ་རེ་ཕོ་མོ་ཁྱད་མེད་ག་རེ་ཡིན་ན་དེ་འོས་ཤོག་བླུག་གནང་རོགས་གནང་། ལོ་18་མ་ལོངས་ན་དེ་འོས་ཤོག་མ་བླུག་གནང་། སོ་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 ལ་ཡ་དཔྱ་ཁྲལ་ལག་དེབ་མེད་མཁན་ཡིན་ན་ནི་མ་བླུག་ན་འགྲིག་གི་རེད། དེ་སོ་སོས་ཐག་གཅོད་རོགས་གནང་ཟེར་ནས་དེའི་དོན་ཚན་གཉིས་པ་དེ།